Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150་བོད་ཟླ་12ཀྱི་ཚེས་27དང་ཕྱི་ལོ་2024་ཕྱི་ཟླ་2པའི་ཚེས་7རེས་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀས་ཨི་རག་དང་སི་རི་ཡ་ད་ག་ནང་བཞིན་ཡེ་མེན་བཅས་ཀྱི་ནང་ལ་ཨི་རན་གྱིས་རྒྱབ་སྐྱོར་བྱེད་པའི་དྲག་འཐབ་པའི་རྟེན་གཞི་ཁག་གི་ཐོག་ལ་དྲག་རྒོལ་བྱས་པའི་གྲུབ་འབྲས་ཇི་བྱུང་གི་སྐོར་དང་། ད་ག་ནང་བཞིན་ཨུ་རུ་སུའི་སྲིད་འཛིན་འོས་བསྡུའི་ནང་ལ་སྲིད་འཛིན་ཕུ་ཏིན་གྱི་ཁ་གཏད་འགྲན་རྩོད་པའི་འོས་མི་ཞིག་འོས་བསྡུ་ནས་ཕྱིར་འབུད་གཏོང་སྲིད་པའི་ཉེན་ཁ་ཡོད་པའི་སྐོར་དང་། ད་ག་ནང་བཞིན་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཉེ་ཆར་ཟླ་ཤས་ཀྱི་རིང་ལ་གྲོས་མོལ་མུ་མཐུད་བྱས་པའི་རྗེས་སུ་རིང་མིན་གཟའ་འཁོར་འདིའི་ནང་ལ་གྲོས་ཚོགས་གོང་མས་རྒྱལ་མཚམས་ཀྱི་བདེ་འཇགས་དང་ཡུ་ཀེ་རེན་ད་ག་ནང་བཞིན་ཨི་ཟི་རལ་གྱི་ཐོག་ལ་ཨ་སྒོར་ཐེར་འབུམ་118གནས་པའི་ཚོགས་པ་གཉིས་ཟུང་འབྲེལ་གྱི་གྲོས་མཐུན་ཞིག་གི་ཁྲིམས་འཆར་ཐོག་ལ་འོས་བསྡུ་གནང་གི་ཡོད་པ་རེད། ཁྲིམས་འཆར་འདི་ལ་དམངས་གཙོ་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་གོང་མའི་ནང་ལ་མང་མོས་རྒྱབ་སྐྱོར་ཐོབ་ཡོད་ཀྱང་། སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་འོག་མའི་ནང་ལ་མོས་མཐུན་བཀའ་འཁྲོལ་ཐོབ་རྒྱུ་དེ་ཁག་པོ་ཡིན་པ་རེད། ད་ག་ནང་བཞིན་འབྲེལ་ཡོད་གནས་ཚུལ་གཞན་ཞིག་ལ་སྤྱི་མཐུན་ཚོགས་པས་སྲིད་འཛིན་ཇོ་བྷའི་ཌེན་གྱི་རྒྱལ་མཚམས་བདེ་འཇགས་ཀྱི་འགན་འཛིན་པ་ཨ་ལི་ཡན་ཌྲོ་མ་ཡོར་ཁ་སི་གི་ཐོག་ལ་ས་མཚམས་ཀྱི་བཀག་སྐྱོང་འདིའི་འགན་ཁག་ཆ་ཚང་ཁོང་གི་ཐོག་ལ་ཡོད་པའི་ཁ་ཉེས་སྐྱོན་འཛུགས་ཀྱི་གྲོས་གཞི་འདི་ལ་གྲོས་ཚོགས་འོག་མའི་ནང་འོས་བསྡུ་བྱེད་པའི་སྐབས་དེར། འཐུས་མི་216དང་214ཁྱད་པར་གྱི་ཐོག་ནས་གྲོས་གཞི་འདི་ལ་ཕམ་ཉེས་བྱུང་སྟེ་ཁོང་གི་ཐོག་ལ་ཉེས་འཛུགས་བྱེད་ཐུབ་མེད་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐ་རིན་ཇིབ་སན་གྱིས་བཏང་པའི་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡིན། རིང་མིན་གཟའ་འཁོར་འདིའི་ནང་ལ་ད་རེས་ཐོག་མར་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ལོ་ངོ་བཅུ་ཕྲག་གཅིག་ཙམ་གྱི་རྗེས་སུ་ཕྱི་མི་གཞིས་སྡོད་པའི་ཁྲིམས་འཆར་ཞིག་གི་ཐོག་ལ་འོས་བསྡུ་གནང་གི་ཡོད་པ་རེད། ཡུ་ཀེ་རེན་གྱི་དམག་དོན་རོགས་རམ་འདི་ལ་སྤྱི་མཐུན་ཚོགས་པས་རྒྱབ་སྐྱོར་བྱེད་རྒྱུའི་ཁས་ལེན་གྱི་བརྡ་ལན་དུ། གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་ཨ་མི་རི་ཀའི་སྐྱབས་བཅོལ་བའི་ཁྲིམས་སྲོལ་དང་ས་མཚམས་བདེ་འཇགས་ཀྱི་སྲིད་ཇུས་ཀྱི་ནང་ལ་བསྒྱུར་བཅོས་གཏོང་རྒྱུར་གྲོས་མོལ་གནང་ཡོད་པ་རེད། This supplemental ཁ་སྣོན་ཁྲིམས་འཆར་འདི་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱིས་མཐའ་མ་ས་མཚམས་ཀྱི་གནད་དོན་དེ་ཐག་གཅོད་བྱེད་རྒྱུ་ལ་ཕན་ནུས་ལྡན་པ་དང་མཐུན་རྐྱེན་ཆ་ཚང་བའི་ཁྲིམས་སྲོལ་ཞིག་གཏན་འབེབས་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་རེད། ཁྲིམས་འཆར་འདི་ཡིས་ཨ་མི་རི་ཀའི་སྐྱབས་བཅོལ་བའི་ཁྲིམས་གཞིའི་བརྒྱུད་རིམ་འདི་དྲང་བདེན་ཡོང་བ་དང་ལོ་མང་གི་དུས་འགྱངས་མེད་པ་བཟོ་རྒྱུ་ལ་ཕན་ཐོགས་ཡོང་གི་རེད། ད་རེས་ཨ་མི་རི་ཀའི་གྲོས་ཚོགས་ཀྱིས་འོས་བསྡུ་གནང་རྒྱུའི་ཁྲིམས་འཆར་འདིའི་འོག་ལ་ཕྱི་མི་གནས་སྤོ་བ་དོ་དམ་གྱི་གྲངས་འབོར་དེ་34000ནས་ཁྲི་ལྔའི་བར་དུ་མང་དུ་གཏོང་རྒྱུ་དང་། དེ་བཞིན་ཕྱི་མི་གནས་སྤོ་བ་ཚོས་སྐྱབས་བཅོལ་གྱི་སྙན་ཞུ་འབུལ་བའི་དུས་རིང་འདི་ལ་ཨ་མི་རི་ཀའི་ནང་ལ་གནས་སྡོད་བྱེད་ཆོག་པ་དང་། དེ་བཞིན་ཉིན་གྲངས་7གྱི་ནང་ལ་གལ་སྲིད་ཕྱི་མི་ཡུལ་བྱོལ་བའི་གྲངས་འབོར་དེ་5000ལྷག་བརྒལ་བ་ཡིན་ན་ཨ་མི་རི་ཀ་དང་མེག་སི་ཀོའི་ས་མཚམས་སྒོ་བརྒྱབ་རྒྱུ་ཡིན་པ་རེད། དེ་བཞིན་ཁྲིམས་འཆར་འདིའི་འོག་ལ་ཡུ་ཀེ་རེན་ལ་ཨ་སྒོར་ཐེར་འབུམ་60དང་ཨི་ཟི་རལ་ལ་ཨ་སྒོར་ཐེར་འབུམ་14རོགས་རམ་གནང་རྒྱུ་ཡིན་པ་རེད། གལ་སྲིད་ཁྲིམས་འཆར་འདི་ལ་མང་མོས་བཀའ་འཁྲོལ་ཐོབ་ཚེ། ནུབ་མཚོ་ཁ་དང་གྷ་ཛ་དང་དེ་བཞིན་ཡུ་ཀེ་རེན་བཅས་ཀྱི་ཆེད་དུ་འགྲོ་བ་མིའི་ཕན་བདེའི་སྐྱོབ་གསོ་རོགས་རམ་ཨ་སྒོར་ཐེར་འབུམ་10གནང་རྒྱུ་ཡིན་པ་རེད། I've spoken at length for months about the urgent need to invest in ངས་ཞུས་ཟིན་པ་ལྟར་ཨ་མི་རི་ཀའི་ས་མཚམས་བདེ་འཇགས་ཀྱི་ཐོག་ལ་འགྲོ་གྲོན་བཏང་ནས་ང་ཚོས་རང་གི་ཁ་གཏད་དགྲ་ཟླ་ཚོ་ལ་ང་ཚོ་འཛམ་གླིང་གི་ཆེས་སྟོབས་ཆེན་རྒྱལ་ཁབ་ཀྱི་ཚུལ་དུ་ལས་དོན་དངོས་ཀྱི་ཐོག་ནས་ཁུངས་སྐྱེལ་གསལ་སྟོན་བྱེད་དགོས་པའི་སྐོར་ལ་གྲོས་བསྡུར་ལྷུག་པོ་བྱས་པ་ཡིན། ངའི་ཕྱག་སྦྲེལ་རྣམས་ཀྱིས་མཁྱེན་གསལ་ལྟར། ཨ་མི་རི་ཀའི་ཁ་གཏད་དགྲ་ཟླ་ཨུ་རུ་སུ་དང་རྒྱ་ནག་ཨི་རན་བཅས་ཀྱིས་གཅིག་སྒྲིལ་གྱི་ཐོག་ནས་ལས་དོན་བྱེད་ཀྱི་ཡོད་རེད། Are working together. དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱིས་རེས་གཟའ་ཉི་མའི་ཉིན་མོ་ཚོགས་པ་ཟུང་འབྲེལ་གྱི་ཁྲིམས་འཆར་འདི་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱབ་སྐྱོར་གནང་གི་ཡོད་ཅེས་འཁོད་པའི་གསལ་བསྒྲགས་ཤིག་གནང་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཀྱང་ཁོང་གིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ལ་ཕྱི་མི་གནས་སྤོ་བའི་ཁྲིམས་འཆར་ཞིག་གི་ཐོག་ལ་སློབ་སྟོན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། And a lot of people do call me, they respect me. མི་མང་པོ་ཞིག་གིས་ང་ལ་ཁ་པར་བཏང་ནས་ཁྲིམས་འཆར་འདིའི་སྐོར་ལ་བསམ་ཚུལ་ཇི་ཡོད་འདྲི་གི་འདུག་ཁོང་ཚོས་ང་ལ་གུས་བརྩི་བྱེད་ཀྱི་ཡོད་རེད། གལ་སྲིད་ཁྲིམས་འཆར་འདི་ཡིས་དངོས་འབྲེལ་དུ་དཀའ་ངལ་སེལ་གྱི་མེད་པ་ཡིན་ན་ངས་རྒྱབ་སྐྱོར་བྱེད་ཀྱི་མ་རེད། འདི་ནི་སྲིད་དོན་གྱི་རྒྱུ་མཚན་མ་ཡིན་པར་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ཆེད་དུ་རེད། US reasons. དེའི་བར་ན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་མའིག་ཇོན་སན་གྱིས་གལ་སྲིད་ཁྲིམས་འཆར་འདི་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མས་མོས་མཐུན་བཀའ་འཁྲོལ་གནང་པ་ཡིན་ཀྱང་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་འོག་མས་ཁྲིམས་འཆར་འདི་ལ་མོས་མཐུན་བྱེད་ཀྱི་མ་རེད་ཅེས་གསུངས་ཡོད་པ་མ་ཟད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ས་མཚམས་ཀྱི་ཐོག་ལ་ད་ལྟའི་དཀའ་རྙོག་འདིའི་འགན་ཁག་ཆ་ཚང་ཨ་རི་གཞུང་གི་རྒྱལ་ནང་བདེ་འཇགས་ལྷན་ཁང་གི་དྲུང་ཆེ་ཨ་ལི་ཡན་ཌྲོ་མེ་ཡོར་ཁ་སི་གི་ཐོག་ལ་ཡོད་ལུགས་བརྗོད་ནས་ཁོང་གི་ཐོག་ལ་ཁྲིམས་ཉེས་གྱོད་འཛུགས་བྱེད་རྒྱུའི་འཆར་གཞི་ཡང་ཡོད་པ་རེད། The consequences of this crisis have been stark and sobering. དཀའ་རྙོག་འདིའི་མཇུག་འབྲས་ནི་དངོས་ཡོད་དང་མངོན་གསལ་ཡིན་པ་ལྟར་རྒྱལ་ཁབ་འདིའི་ནང་ལ་སྤྱི་ཚོགས་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་བྱེད་བཞིན་པ་རེད། ད་ག་ནང་བཞིན་དཀའ་རྙོག་འདི་ནི་དབང་འཛིན་པ་རྣམས་ཀྱིས་ཐག་གཅོད་བྱས་པའི་མཇུག་འབྲས་རེད། དེ་འདྲ་ཡིན་ཙང་གྲོས་ཚོགས་འོག་མས་དཀའ་རྙོག་དེ་སེལ་ཐབས་གནང་གི་ཡོད་རེད། Are stepping up and saying no more. མཐའ་དོན་དུ་གལ་སྲིད་ཁྲིམས་འཆར་འདི་གྲོས་ཚོགས་འོག་མའི་ནང་ལ་དོན་འཁྱོལ་མ་བྱུང་བ་ཡིན་ན། གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཡུ་ཀེ་རེན་དང་ཨི་ཟི་རལ་ལ་རོགས་རམ་གནང་རྒྱུར་ཁྲིམས་འཆར་གཞན་ཞིག་གི་ཐོག་ནས་ལོགས་སུ་གྲོས་མོལ་གནང་དགོས་ཆགས་སྲིད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ད་རེས་ཉེ་ཆར་གཟའ་མཇུག་གི་སྐབས་སུ་ཨ་མི་རི་ཀས་ཨི་རག་དང་སི་རི་ཡ། ཡེ་མེན་བཅས་ཀྱི་ཐོག་ལ་ཕར་རྒོལ་བྱས་པ་དེ་དག་གིས་ཨི་རན་གྱིས་རྒྱབ་སྐྱོར་བྱས་པའི་དཀྱིལ་ཤར་ཡུལ་གྲུ་ཁག་གི་དྲག་འཐབ་པ་ཚོའི་ཐོག་ལ་འཇིགས་སྣང་བྱེད་ཐུབ་མེད་ལ། ཁོང་ཚོས་མུ་མཐུད་ནས་སི་རི་ཡའི་ནང་ལ་དྲག་རྒོལ་བྱས་ཡོད་པར་བརྟེན། ཨ་མི་རི་ཀས་རང་སྲུང་གི་ཆེད་དུ་ཡུ་ཀེ་རེན། ཡེ་མེན་དུ་དྲག་རྒོལ་ཐེངས་གཉིས་བྱས་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁ་ལ་བབ་ཀྱིས་བཏང་པའི་གནས་ཚུལ་དེ་སེང་སྐྱིད་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་སྔོན་མར་ཨ་རིའི་དམག་མི་གསུམ་བསད་པ་དེའི་འཁོན་ལན་ལ་ཨི་རག་དང་སི་རི་ཡའི་ནང་ལ་ཨི་རན་གྱིས་རྒྱབ་རྟེན་བྱས་ཡོད་པའི་དྲག་སྤྱོད་པ་85་ལ་གཏོར་རྒོལ་ཆེད་དུ་གཟའ་པ་སངས་ཀྱི་ཉིན་ལ་བར་སྣང་ནས་འབར་རྫས་ཡིག་ཆའི་འབར་མདེལ་འཕུར་གྲུ་B-1་རྟགས་ཅན་ཨ་མི་རི་ཀ་ནས་འཕུར་བཞིན་པ་རེད། Our responses are not complete. ང་ཚོའི་ལན་འདེབས་ད་དུང་ཚར་མེད། ངས་བརྡ་འཕྲིན་གཏོང་རེས་དང་གྲོས་བསྡུར་བྱེད་རྒྱུ་མིན། ང་ཚོའི་དགོས་འདུན་ལྟར་མུ་མཐུད་དུ་དུས་ཚོད་དང་ས་ཆ་གང་དུ་བྱེད་འདོད་ན་བྱེད་ཀྱི་ཡིན། ཡང་ཉིན་གཅིག་གི་རྗེས་སུ་ཨ་མི་རི་ཀ་དང་དབྱིན་ཇི་གཉིས་ཀྱིས་ཡེ་མེན་དུ་ཡོད་པའི་ཨི་རན་གྱི་རྒྱབ་སྐྱོར་ཡོད་པ་ཧོ་དི་ཚོགས་པ་དང་འབྲེལ་བ་ཡོད་པའི་དམིགས་འབེན་36་ལ་གཏོར་རྒོལ་བྱས་འདུག་ཡིན་ན་ཡང་ཨི་རག་དང་སི་རི་ཡ། ཡེ་མེན་བཅས་ཀྱི་ནང་གི་ཨི་རན་གྱི་ཚོགས་པ་དེ་ཚོ་ལ་བརྡ་ལན་འབྱོར་མེད་པ་འདྲ་སྟེ། གཟའ་པ་སངས་ཀྱི་རྗེས་ནས་ཨ་མི་རི་ཀ་དང་ཨ་རིའི་མཐུན་གྲོགས་རྒྱལ་ཁབ་ཚོས་སི་རི་ཡའི་ནང་ལ་གཏོར་རྒོལ་ཐེངས་གསུམ་བྱས་ཡོད་ལ། སི་རི་ཡའི་དམངས་གཙོའི་དམག་མིའི་འཐབ་ཕྱོགས་དྲུག་བསད་ཡོད་པ་རེད། ཡང་ཨ་རི་དང་དབྱིན་ཇི་གཉིས་ཀྱིས་གཏོར་རྒོལ་བྱས་པའི་རྗེས་སུ་བསྐྱར་དུ་ཨ་མེ་རི་ཀས་ཡེ་མེན་དུ་ཡོད་པའི་ཧོ་དི་སི་ཚོགས་པས་དབང་སྒྱུར་བྱས་ཡོད་པའི་ས་ཁུལ་ཁག་གི་རྒྱལ་སྤྱིའི་མཚོ་ཐོག་སྐྱེལ་འདྲེན་གྱི་ཐོག་ལ་འཕེན་ཆོག་ཆོག་བྱས་ཡོད་པ་གི་སྒྱོགས་མདེལ་རྣམས་ལ་གཏོར་བཤིག་བཏང་ཡོད་པ་རེད། We're not at war with the ང་ཚོས་ཧོ་དི་དང་དམག་འཁྲུག་རྒྱག་གི་མེད་ལ། ང་ཚོས་ཧོ་དི་སི་དང་དམག་འཁྲུག་རྒྱག་འདོད་ཀྱང་མེད། འོན་ཀྱང་ཁོ་ཚོས་མུ་མཐུད་ནས་ཚུར་རྒོལ་བྱས་པ་ཡིན་ན། ང་ཚོས་མུ་མཐུད་ནས་ཁོ་ཚོའི་ནུས་པ་ཉམས་དམས་སུ་གཏོང་རྒྱུ་དང་བར་ཆད་བཟོ་གི་ཡིན། Their capabilities. ད་ལྟ་ཨ་རིར་མཚོན་ན་ཨི་རན་གྱི་ཕྱོགས་གཏོགས་པས་ཚུར་རྒོལ་ཇེ་མང་དུ་བཏང་བ་མ་ཟད། ད་དུང་ཨ་མི་རི་ཀ་ལ་སྐྱོན་བརྗོད་ཡོང་གི་ཡོད། ཨི་རག་ལ་གཏོར་རྒོལ་བྱེད་རྒྱུའི་སྔོན་བརྡ་མ་འབྱོར་བའི་ཨི་རག་གི་གཞུང་འབྲེལ་མི་སྣ་ཞིག་གིས་ཨ་མི་རི་ཀས་ཚུར་རྒོལ་བྱས་ནས་ཞི་བའི་མི་སེར་མང་པོ་བསད་ཡོད་པ་བརྗོད་འདུག། Iraq, like every country in the region, understood ང་ཚོས་དམག་མི་བསད་པའི་རྗེས་སུ་ཨི་རག་གཙོས་པའི་མངའ་ཁུལ་དེའི་རྒྱལ་ཁབ་ཚང་མས་དེ་ལ་འཁོན་ལན་སློག་ངེས་པ་ཤེས་ཀྱི་རེད། གཟའ་པ་སངས་ཀྱི་ཉིན་གྱི་ལན་སློག་བྱེ་བྲག་པ་དེའི་སྐོར་ལ་ང་ཚོས་སྔོན་བརྡ་བཏང་མེད། སྒྱོགས་མདེལ་གཞུས་པ་དང་ལམ་སང་ཨི་རག་ལ་བརྡ་ལན་སྤྲད་ཡོད། After the strikes occurred. ཨ་རིའི་རྒྱལ་སྲུང་དམག་དོན་ལྟེ་གནས་ཕན་ཁྲི་སྒང་གིས་ད་ལྟ་ད་དུང་ཡང་ཕར་རྒོལ་ཁྲོད་དུ་ཤི་རྨས་བྱུང་བའི་གྲངས་འབོར་དེ་ཚོ་ལ་རྒྱུས་ལོན་བྱེད་བཞིན་པའི་སྒང་ཡིན་པ་རེད། སྤྱིར་བཏང་སྤྱི་ཟླ་10་པའི་ཟླ་དཀྱིལ་ནས་ཨི་རག་དང་སི་རི་ཡ། ཇོར་དན་བཅས་སུ་ཨ་མི་རི་ཀའི་དམག་མི་ལ་རྒོལ་རྡུང་ཐེངས་170་ཐམ་པ་ཕོག་ཡོད་པ་རེད། ཡེ་མེན་དུ་ཡོད་པའི་ཧོ་དི་སི་ཚོགས་པས་ཀྱང་མཚོ་དམར་པོ་དང་ཨེ་ཌེན་མཚོ་ཁུག་གི་རྒྱལ་སྤྱིའི་མཚོ་ཐོག་སྐྱེལ་འདྲེན་གྱི་ལམ་ལ་རྒོལ་རྡུང་ཐེངས་30་ཙམ་བྱས་ཡོད་པ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་ཁ་ལ་བབ་ནས་ཨ་རིའི་ཕན་ཁྲི་སྒང་ནས་བཏང་ཡོང་བའི་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ང་ཚེ་རིང་སྐྱིད་ཡིན། ཡང་རིང་མིན་སྤྱི་ཟླ་3་པའི་ནང་ལ་ཨུ་རུ་སུའི་ནང་ལ་སྲིད་འཛིན་འོས་བསྡུ་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་ལྟར། འོས་བསྡུ་འདིའི་སྐབས་ལ་གནད་དོན་གཙོ་བོ་དེ་ནི་ཡུ་ཀེ་རེན་གྱི་དམག་འཁྲུག་དེ་ཆགས་རྒྱུ་ཡིན་པར་བརྟེན། ཡུ་ཀེ་རེན་དང་མཉམ་དུ་ཞི་བདེ་འདོད་མཁན་སྲིད་འཛིན་འོས་མི་ཞིག་ལ་འོས་བསྡུ་ལྷན་ཁང་གིས་ཁོང་གི་ཆ་རྐྱེན་དེ་དག་མེད་པ་བཟོས་པའི་རྐྱེན་གྱིས་འོས་བསྡུ་ནས་ཕྱིར་འབུད་བྱེད་སྲིད་པའི་ཉེན་ཁ་ཡོད་པའི་སྐོར་ལ་སོང་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཨུ་རུ་སུའི་སྲིད་འཛིན་གྱི་འོས་མི་བོ་རིས་ན་ཌེས་ཌིན་གྱིས་ཡུ་ཀེ་རེན་དང་མཉམ་དུ་ཞི་བའི་གྲོས་མོལ་བྱེད་རྒྱུའི་གྲོས་འཆར་བཏོན་ཡོད་པར་བརྟེན། ཁོང་ནི་ཞི་བདེར་འདོད་མཁན་གྱི་འོས་འཕེན་པ་ཚོའི་རེ་བ་བྱེད་ས་ཡིན་པ་རེད། འོན་ཀྱང་སྲིད་འཛིན་གྱི་འོས་མིའི་ཁྲོད་ནས་ཁོང་མགྱོགས་པོ་འཇའ་ཡལ་བ་ལྟར་ཡལ་སྲིད། གང་ཡིན་ཟེར་ན། གཟའ་ཟླ་བའི་ཉིན་མོར་ཨུ་རུ་སུའི་འོས་བསྡུ་ལྷན་ཁང་གིས་ཁོང་འོས་མིར་བཞེངས་ཆེད་རྒྱབ་སྐྱོར་གནང་མཁན་མི་མང་འབུམ་གཅིག་ལྷག་གིས་ས་རྟགས་བརྒྱབ་པ་ནས་15%་རྩིས་མེད་བཏང་ཡོད་པ་རེད། རང་དབང་ཅན་གྱི་དབྱེ་ཞིབ་པ་ཁག་ཅིག་གིས་ལྟར་ན། དེ་ནི་ཆབ་སྲིད་ཀྱི་ཐག་གཅོད་ཞིག་ཡིན་པ་དང་། དེ་ནི་སྲིད་འཛིན་པུ་ཏིན་གྱིས་ཞི་བདེར་རྒྱབ་སྐྱོར་བྱེད་མཁན་འོས་མི་ཞིག་དང་འགྲན་བསྡུར་བྱེད་མི་དགོས་པའི་ཆེད་དུ་བཟོས་པ་རེད་ཅེས་བརྗོད་འདུག། Избирательная комиссия принимает решение. འོས་བསྡུ་ལྷན་ཁང་ནི་ལས་དོན་བྱེ་བྲག་པ་བསྒྲུབ་རྒྱུའི་ཆེད་དུ་ལག་ཆ་ཞིག་རེད། ཐག་གཅོད་དེ་ས་ཆ་གཞན་ཞིག་ནས་བྱེད་རྒྱུ་རེད། ཨུ་རུ་སུ་ནི་དམག་སྤྱི་ཚོས་བཟུང་བའི་བཀས་བཀོད་རྒྱུད་འཛིན་གྱི་གཞུང་ཞིག་རེད། ཝི་ལ་ཏི་མིར་ཕུ་ཏིན་གྱིས་འོས་བསྡུའི་ནང་ལ་འགྲན་བསྡུར་རྩ་བ་ནས་བྱེད་དགོས་ཀྱི་མ་རེད་ཅེས་བརྗོད་འདུག། Участие ни в каких выборах. སྲིད་འཛིན་འོས་མི་བོ་རིས་ན་ཌེས་ཌིན་ནི་ཨུ་རུ་སུའི་ཆབ་སྲིད་ཚོགས་པ་མིང་ལ་སྤྱི་འབངས་ལས་འགུལ་ཚོགས་པ་ཟེར་བའི་འོས་མི་ཡིན་པ་དང་། ཆབ་སྲིད་ཚོགས་པའི་ལྟ་བ་གུ་ཡངས་ཡིན་པ་ལ་གཡས་སུ་ཕྱོགས་པ་དང་། ཚོགས་པ་བཙུགས་ནས་ལོ་10་ཕྱིན་ཡོད་པ་རེད། འོས་བསྡུའི་འགྲན་བསྡུར་ནང་ཁོང་ཕུད་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་ཁོ་རང་གི་འོས་བསྡུའི་དྲིལ་བསྒྲགས་རུ་ཁག་གིས་གསལ་པོ་བཤད་ཀྱི་ཡོད། འོན་ཀྱང་ཁོ་རང་ལ་མང་ཚོགས་ཀྱི་རྒྱབ་སྐྱོར་ཆེན་པོ་ཡོད་པར་བརྟེན། ཁོང་ལ་གདེང་ཚོད་ཡོད་པ་རེད་འདུག། Ну, нельзя же. ཆབ་སྲིད་འོས་བསྡུའི་ཆེད་དུ་མི་སྟོང་ཕྲག་མང་པོའི་རྒྱབ་སྐྱོར་གྱི་ས་རྟགས་ཐོབ་མཁན་གྱི་འོས་མི་ཞིག་བཀག་འགོག་བྱེད་རྒྱུ་ནི་ཡོང་མི་སྲིད་པ་རེད་ཅེས་བརྗོད་འདུག། ན་ཌེས་ཌིན་གྱིས་གལ་སྲིད་ཕུད་པ་ཡིན་ན་ཞུ་གཏུག་བྱེད་རྩིས་ཡོད་པ་རེད། གལ་སྲིད་ཁོ་རང་འགྲན་བསྡུར་ནས་ཕུད་ན་ཕུ་ཊིན་ལ་ཁོ་རང་གི་དམག་འཁྲུག་གི་ཕུགས་བསམ་སྐོར་ལ་ཁ་གཏད་ལངས་མཁན་འོས་མི་རྐང་གཅིག་ཀྱང་མེད་པ་ཆགས་རྒྱུ་རེད་འདུག། ཕྱོགས་འགལ་ཆབ་སྲིད་ཚོགས་པ་ཁག་ནས་ཆབ་སྲིད་འགོ་ཁྲིད་དཔེར་ན་ཨེ་ལེག་སི་ན་ཝལ་ནི་དང་སེར་ཀི་ཨུ་ཌལ་སྟོབ་གཉིས་ནི་བཙོན་ཁང་ནང་ལ་ཡོད་པ་དང་། གུ་ཡངས་ལྟ་གྲུབ་འཛིན་པ་ཆབ་སྲིད་ཚོགས་པ་ཡ་པ་ལོ་ཁོ་ནི་དམིགས་བསལ་དམག་གི་ལས་འགུལ་ཟེར་བར་གཞུང་འབྲེལ་ཐོག་ནས་ངོ་རྒོལ་བྱེད་ཀྱི་ཡོད་ཀྱང་། འདི་ལོའི་འོས་བསྡུའི་འགྲན་བསྡུར་ནང་ལ་ཆ་ཤས་ལེན་གྱི་མེད་པ་རེད་འདུག། 30 лет А можно смотреть на российскую историю ещё больше. ལོ་ངོ་30་ཙམ་གྱི་སྔོན་ནས་ཞུས་ནའི་རེད། དེའི་སྔོན་གྱི་ལོ་རྒྱུས་ནང་ལ་ཡིན་ནའི་རེད། མི་མང་གིས་འདེམས་ཀ་བྱེད་པ་དེ་གལ་ཆེན་པོ་མིན་པ་གསལ་པོ་རེད། འོས་བསྡུའི་གྲུབ་འབྲས་ནི་སྔ་ས་ནས་ཤེས་ཀྱི་ཡོད་རེད། ཁྱེད་རང་གི་འབོད་སྒྲ་ལ་ནུས་པ་མེད་རེད། ཁྱེད་རང་གིས་གང་ཡང་བྱེད་ཐུབ་ཀྱི་མ་རེད། ཆབ་སྲིད་པ་ཚང་མ་གཅིག་པ་རེད་ཅེས་བརྗོད་འདུག། དེར་བརྟེན་འོས་བསྡུའི་ནང་ལ་སྲིད་འཛིན་པུ་ཏིན་གྱི་ཁ་གཏད་ལ་ལངས་མཁན་ཆབ་སྲིད་ཚོགས་པ་གཉིས་ལས་ལྷག་མེད་པ་ནི་དམར་ཤོག་ཚོགས་པ་དང་རྒྱལ་གཅེས་གུ་ཡངས་དམངས་གཙོ་ཚོགས་པ་གཉིས་ཡིན་པ་དང་། ཚོགས་པ་དེ་གཉིས་ཀྱིས་ཡུ་ཀུ་རེན་གྱི་བཙན་འཛུལ་ལ་རྒྱབ་སྐྱོར་བྱེད་བཞིན་ཡོད་པ་རེད། ཡང་ཆབ་སྲིད་ཚོགས་པ་གཅིག་ལྷག་པ་ནི་ཨུ་རུ་སུའི་དྲང་བདེན་ཚོགས་པས་སོ་སོའི་འོས་མི་མ་བཏོན་པར་སྲིད་འཛིན་པུ་ཏིན་ལ་རྒྱབ་སྐྱོར་གྱི་འབོད་ཚིག་ནི་རྒྱལ་ཁབ་རླབས་ཆེན་ཞིག་ལ་པུ་ཏིན་དགོས་ཞེས་དྲིལ་བསྒྲགས་བྱས་ཡོད་པ་རེད། འོས་བསྡུའི་དྲིལ་བསྒྲགས་ལ་གཙོ་བོ་ཡུ་ཀུ་རེན་གྱི་དམག་འཁྲུག་སྐོར་གླེང་གི་ཡོད་པར་བརྟེན། ཨུ་རུ་སུའི་འོས་འཕེན་པ་ཚོར་དངོས་ཡོད་ཐོག་ནས་འདེམས་ཁ་གཉིས་ཡོད་པ་ནི། གཅིག་ནི་དམག་ལ་རྒྱབ་སྐྱོར་གྱི་འོས་ཤོག་འཕེན་རྒྱུ་དང་། ཡང་ན་འོས་ཤོག་རྩ་བ་ནས་མི་བླུག་རྒྱུ་དེ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་མར་ཀ་སི་ཧར་ཊོན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ད་ལྟ་བོད་དོན་དང་འབྲེལ་བའི་གནས་ཚུལ་ཞུ་རྒྱུ་དེའི་ནང་ལ། བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་ནང་ལ་རང་སྲེག་ངོ་རྒོལ་བ་དགེ་འདུན་པ་གཉིས་ཀྱི་སྐུ་པར་གསར་པ་ཁག་ཅིག་ཐོན་ཡོད་པ་དང་། ད་ག་ནང་བཞིན་ཀིརྟི་དགོན་པའི་དཔེ་མཛོད་འགན་འཛིན་པ་འཛིན་བཟུང་བྱས་ཡོད་པ་དང་། དེ་བཞིན་ལོ་4་དང་ཟླ་བ་6་གི་བཙོན་འཇུག་བྱས་པའི་ཀིརྟི་དགོན་པའི་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་གློད་གྲོལ་བཏང་ཡོད་ཀྱང་། ཁོང་ལ་རང་དབང་ཆ་ཚང་ཐོབ་ཡོད་མེད་སོགས་ཤེས་རྟོགས་མེད་པ་བཅས་ཀྱི་སྐོར་ལ། བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་བོད་དོན་འཐབ་རྩོད་པ་ཁག་ཅིག་གི་གནས་སྟངས་ཀྱི་སྐོར་ལ་སེང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། རང་སྲེག་ངོ་རྒོལ་གནང་མཁན་བོད་ཀྱི་དགེ་འདུན་པ་གཉིས་ཀྱི་སྐུ་པར་གསར་བ་རེ་ཕྱིར་བསྒྲགས་བྱུང་འདུག། བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་དཀོན་མཆོག་དང་བློ་བཟང་སྐལ་བཟང་གཉིས་ཀྱིས་ཕྱི་ལོ་2011་ལོ་ལ་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་བའི་སྐབས། ས་གནས་ཉེན་རྟོག་པས་བཙན་འཁྱེར་བྱས་པ་དང་། དེའི་རྗེས་ལོ་ངོ་7་ལ་བཙོན་འཇུག་བྱས་པའི་རྗེས། མཐར་ཕྱི་ལོ་2017་ལོ་ལ་གློད་གྲོལ་བཏང་བ། ཁོང་གཉིས་ཀྱི་སྐུ་པར་གསར་བ་རེ་ཕྱི་ལ་ཐོན་འདུག། སྐུ་པར་གསར་བ་དེའི་ནང་དུ་ཁོང་གཉིས་ཀྱི་ལག་པའི་དཔུང་པ་གཙོས་པའི་ལུས་ཀྱི་ཆ་ཤས་ཚིག་པའི་རྨ་ཤུལ་མཐོང་ཐུབ་མོད། ཡིན་ན་ཡང་། སྐུ་པར་དེའི་ནང་དགེ་འདུན་པ་ཁོང་གཉིས་ཀྱི་གཟུགས་པོའི་སྟོད་མ་གཏོགས་མཐོང་རྒྱུ་མེད་པས། དེ་སྔོན་གནས་ཚུལ་ཐོན་མྱོང་བ་དགེ་འདུན་པ་བློ་བཟང་དཀོན་མཆོག་གི་རྐང་པ་གཉིས་བཅད་ཡོད་པ་དེའི་སྐོར་མཐོང་ཐུབ་ཀྱི་མི་འདུག། སྤྱིར་ཕྱི་ལོ་2009་ལོའི་ཟླ་2་པའི་ཚེས་27་ཉིན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གྲྭ་བྷེ་ཡིས་རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་བཏང་བ་ནས་འགོ་འཛུགས་ཀྱིས། ད་ལྟའི་བར་དུ་བོད་ཁམས་ཡོངས་ནས་ཤེས་རྟོགས་བྱུང་བ་བོད་མི་150་ལྷག་གིས་རང་ལུས་མེར་སྲེག་བཏང་ཡོད་པ་ལས། རྒྱ་ནག་གི་གསང་རྒྱ་དམ་པོའི་སྲིད་བྱུས་དེའི་འོག་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་མང་པོ་ཞིག་རྒྱ་ནག་གིས་བཙན་འཁྱེར་བྱས་པའི་རྗེས་གནས་སྟངས་ཇི་ཡིན་ཤེས་རྟོགས་མེད་པར་ལྷག་འགྲོ་གི་ཡོད། ཁ་ཤས་ཀྱིས་རྐང་ལག་གཅོད་དགོས་བྱུང་ཡོད་པ་དང་། ཁ་ཤས་ཤིག་ད་ལྟ་ད་དུང་ཡིན་ན་ཡང་ཤི་གསོན་གྱི་གནས་སྟངས་ཤེས་རྟོགས་མེད་པར་ལྷག་ཡོད། དགེ་འདུན་པ་ཁོང་གཉིས་བསྐྱར་དུ་དགོན་པ་ལ་ཞུགས་ཐུབ་ཡོད་མེད་དང་། གནས་བབ་ག་འདྲ་ཞིག་གི་འོག་ཏུ་ཡོད་པ་སོགས་ཀྱི་ཞིབ་ཕྲའི་གནས་སྟངས་ཤེས་རྟོགས་ཐུབ་རྒྱུ་ཁག་པོ་ཆགས་ཡོད། ཡང་གནས་ཚུལ་ཐོན་པའི་ནང་། བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དཔེ་མཛོད་འགན་འཛིན་དགེ་འདུན་པ་བློ་བཟང་ཐབས་མཁས་ལགས་ཕྱི་ལོ་2023་ལོའི་ཕྱི་ཟླ་6་པ་ལ་འཛིན་བཟུང་བྱས་པ་ནས་ད་ལྟའི་བར་གར་ཡོད་འདིར་ཡོད་ཤེས་རྟོགས་མེད་པ་རེད། དགེ་འདུན་པ་བློ་བཟང་ཐབས་མཁས་ལགས་ཀྱིས་བཙན་བྱོལ་གྱི་བྱེས་ཀྱི་གདན་ས་ཁག་ནས་འགྲེམས་སྤེལ་བྱས་པའི་དཔེ་ཆ་ཁག་བོད་ནང་དུ་པར་སྐྲུན་བྱས་པ་དང་། བཙན་བྱོལ་བོད་མི་ལ་འབྲེལ་བ་བྱས་པའི་དོགས་པའི་འོག་འཛིན་བཟུང་བྱས་ཡོད་པ་བཤད་ཀྱི་འདུག། ཡིན་ན་ཡང་ད་ལྟ་འཛིན་བཟུང་བྱས་ཏེ་ཟླ་བ་8་སོང་ཡང་། ཁོང་གི་གནས་སྟངས་ཇི་ཡིན་ནང་མི་ལ་བརྡ་ལན་གཅིག་ཀྱང་སྤྲད་མེད་པ་མ་ཟད། ཁོང་གང་དུ་ཡོད་མེད་སོགས་ཤེས་རྟོགས་ཐུབ་ཀྱི་མེད་པ་དང་། ཁོང་འཛིན་བཟུང་བྱས་པའི་གནས་ཚུལ་འདི་ཡིན་ན་ཡང་ཟླ་བ་8་ཀྱི་རྗེས་སུ་གཞི་ནས་ཕྱིར་བསྒྲགས་བྱུང་གི་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡང་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་མིང་འོག་ལོ་4་དང་ཟླ་6་ལ་བཙོན་འཇུག་བྱས་པའི་རྗེས་སུ་ཉེ་བའི་ཆར་གློད་གྲོལ་བཏང་ནས་ད་ལྟ་གཟའ་འཁོར་གཅིག་ཙམ་སོང་ཡང་། ཁོང་ལ་རང་དབང་ཡོངས་སུ་ཐོབ་ཡོད་མེད་དང་། ཁོང་གི་གཟུགས་གཞིའི་གནས་སྟངས་ག་འདྲ་ཡོད་པ་སོགས་ཀྱི་སྐོར་ནས་གནས་ཚུལ་གསལ་བོ་ཞིག་རག་ཐུབ་ཀྱི་མེད་པ་རེད། ལས་འགུལ་བ་མང་པོས་རིན་ཆེན་ཚུལ་ཁྲིམས་ལགས་ཀྱི་གཟུགས་གཞིའི་གནས་སྟངས་ག་འདྲ་ཡོད་པར་བློ་འཚབ་བྱེད་བཞིན་འདུག། དེའི་རྒྱུ་མཚན་ཡང་འདས་པའི་ལོ་ཤས་ཀྱི་ནང་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོའི་གཟུགས་གཞིའི་བདེ་ཐང་ལ་དོ་ཕོག་འདྲ་མིན་བྱུང་གི་ཡོད་པ་དང་། བཙོན་གྲོལ་ཐོབ་རྗེས་སྨན་བཅོས་བྱ་དགོས་བྱུང་གི་ཡོད་པ་དང་། འདས་གྲོངས་སུ་འགྲོ་གི་ཡོད་པ་ལ་སོགས་པའི་གནས་ཚུལ་རིམ་པས་ཐོན་གྱི་ཡོད་པ་རེད། དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་ཡིན་ན་ཡང་2019་ལོར་འཛིན་བཟུང་བྱས་པ་ནས་གར་སོང་ཆ་མེད་དུ་གྱུར་བ་དང་། ལོ་གཅིག་དང་ཕྱེད་ཀའི་རྗེས་སུ་གཞི་ནས་གསང་བའི་ངང་ལོ་4་དང་ཕྱེད་ཀ་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དེ་ནང་མི་ལ་བརྡ་ལན་འཕྲོད་ཙམ་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་གསང་རྒྱ་དམ་པོ་དང་གནས་ཚུལ་ཕྱིར་བསྒྲགས་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་ལས། དེའི་ནང་ནས་ཀྱང་ཆབ་སྲིད་བཙོན་པ་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་ཆེན་པོ་བྱེད་བཞིན་པ་ལ་བརྟེན། བཙན་བྱོལ་བོད་མི་དང་བོད་ཀྱི་གསར་ཁང་ཁག་ཞིབ་འཇུག་ཁང་ཁག་གིས་བོད་ནང་གི་ཆབ་སྲིད་བཙོན་ཟུར་ཚོའི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་ཡོང་རྒྱུ་དེ་དཀའ་ངལ་ཇེ་ཆེར་འགྲོ་བཞིན་པ་རེད། ཡང་ད་རེས་ཉེ་ཆར་གཟའ་མཇུག་ཏུ་འཇར་མ་ནི་ནང་ལ་མི་མང་སྟོང་ཕྲག་མང་པོས་གཡས་ཕྱོགས་མཐའ་ལྷུང་ཆབ་སྲིད་ཚོགས་པ་འདི་ལ་ངོ་རྒོལ་ཤུགས་ཆེ་བྱས་པ་དེའི་རྒྱུ་མཚན་གཙོ་བོ་དེ་ནི་ཚོགས་པ་དེའི་ཚོགས་མི་རྣམས་ཀྱིས་ཉེ་ཆར་གསང་བའི་ཚོགས་འདུའི་ཐོག་ལ་རྒྱལ་ཁབ་ཀྱི་མི་སེར་གཙོས་པའི་ཕྱི་མི་གནས་སྤོ་བ་ཚང་མ་བཙན་དབང་གི་ཐོག་ནས་ཕྱིར་འབུད་གཏོང་རྒྱུའི་ཐག་གཅོད་བྱས་ཡོད་པ་འདིའི་རྐྱེན་གྱིས་ཡིན་པའི་སྐོར་ལ་བསོད་ནམས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། གཟའ་སྤེན་པར་འཇར་མ་ནིའི་གྲོས་ཚོགས་ཀྱི་ཕྱི་ལོགས་ལ་ངོ་རྒོལ་བ་འབུམ་གཅིག་དང་ཕྱེད་ཀ་ཙམ་གྱིས་གཡས་ཕྱོགས་མཐའ་ལྷུང་བར་དམིགས་ནས་མེ་ཡི་ལྕགས་རི་བསྐོར་བའི་ངོ་རྒོལ་གྱི་རྣམ་པ་བཏོན་ཡོད་པ་རེད། ཁོང་ཚོས་ཁོང་ཁྲོ་བསྟན་ས་ནི་འཇར་མ་ནིའི་འདེམས་ཀ་གཞན་ཞེས་པའི་ཚོགས་པའམ་AfDཡིན་པ་དང་། ངོ་རྒོལ་དུ་འཇར་མན་གྱི་ཆབ་སྲིད་པ་རྒན་པ་ཁག་ཅིག་ཕེབས་ཡོད་པ་རེད། Den Mund aufmacht und klar macht. AfDལ་ནམ་ཡང་རྒྱལ་ཁབ་འདིའི་ནང་དབང་ཆ་ཐོབ་རྒྱུ་མ་རེད། ང་ཚོ་ཚང་མས་དེའི་ཐད་ལ་ལངས་ཕྱོགས་གསལ་པོ་བཟོ་རྒྱུ་ཡིན་ཅེས་གསུངས་འདུག་ཀོརེག་ཊིབ་ཟེར་བའི་དྲ་རྒྱའི་གསར་འགྱུར་ནང་ལ་AfDཆབ་སྲིད་ཚོགས་པས་ཕོ་ཚ་ཌམ་དུ་ཕྱི་ཟླ་11ནང་རྒྱལ་ཁབ་ནང་ཕྱི་མི་གནས་སྤོ་བ་འཇར་མ་ནིའི་མི་སེར་ཡིན་བཞིན་དུ་སྤོས་རྒྱུ་གསང་བའི་ཚོགས་འདུའི་ཐོག་ལ་གྲོས་བསྡུར་བྱས་པའི་གནས་ཚུལ་སྤེལ་བའི་རྗེས་ལ། ཕྱི་ཟླ་དང་པོའི་ཟླ་མཇུག་ནས་འགོ་བཙུགས་ནས་གཟའ་མཇུག་རྟག་པར་འཇར་མ་ནི་རྒྱལ་ཡོངས་ལ་ངོ་རྒོལ་ལས་འགུལ་སྤེལ་བཞིན་པ་རེད་འདུག། Von Neonazis, von Geldgebern und AfD-Politikern. ནཱ་ཛི་རིང་ལུགས་པ་གསར་བ་དང་སྦྱིན་བདག་AfDཆབ་སྲིད་པ་ཚོས་འཇར་མ་ནི་ནས་མི་ས་ཡ་མང་པོ་ཕྱིར་འབུད་གཏོང་རྒྱུ་ངེས་པ་རྙེད་པའི་སྐད་ཆ་གསལ་པོ་བཤད་པ་རེད། དེ་ཡང་AfDལ་དབང་ཆ་ཐོབ་པའི་ནུས་པ་ཡོད་དུས་དེ་ལྟར་བྱེད་རྒྱུ་རེད་ཅེས་བརྗོད་འདུག། འཇར་མན་གྱི་འགོ་ཁྲིད་ཨོ་ལབ་ཤོལ་ཚ་གིས་ངོ་རྒོལ་ལས་འགུལ་ལ་རྒྱབ་སྐྱོར་གནང་ཡོད་པ་རེད། Wenn etwas in Deutschland འཇར་མ་ནིའི་ནང་ལ་བསྐྱར་ལོག་ནམ་ཡང་བྱེད་རྒྱུ་མེད་པའི་གནས་སྟངས་གཅིག་ག་རེ་རེད་ཟེར་ན། ནཱ་ཛི་ཚོས་རྒྱལ་ཡོངས་མི་རིགས་ཀྱི་ལྟ་གྲུབ་སྐོར་དེ་རེད། མཐའ་ལྷུང་པ་ཚོས་ཕྱི་མི་གནས་སྤོ་བ་རྣམས་བཙན་དབང་སྒོ་ནས་སྤོ་རྒྱུ་ཡིན་ཟེར་བ་དེ་ཐུག་ས་དེ་ག་རང་རེད་ཅེས་གསུངས་འདུག། AfDགི་འགོ་ཁྲིད་ཨ་ལིས་ཝི་ཌལ་གྱིས་གནས་ཚུལ་དེ་ནི་གཡོན་ཕྱོགས་ཆབ་སྲིད་ཀྱི་དྲིལ་བསྒྲགས་ཁོ་ནར་བརྩིས་འདུག། Die wahren རྩ་ཁྲིམས་ཀྱི་དགྲ་བོ་ངོ་མ་ནི་ཆབ་སྲིད་ཚོགས་པ་བཀག་འགོག་བྱེད་དགོས་རེད་བཤད་མཁན་རྣམས་རེད་ཅེས་བརྗོད་འདུག། ཧི་ཊི་ལར་དང་ནཱ་ཛིའི་འོག་ལ་འཇར་མ་ནིར་དཀའ་སྡུག་མང་པོ་འཕྲད་པའི་ལོ་རྒྱུས་ཡོད་པར་བརྟེན། གཡས་ཕྱོགས་མཐའ་ལྷུང་པ་ཚོར་ཚོར་སྣང་སྐྱེན་པོ་ཡོད་པ་དང་། AfDཚོགས་པ་དེ་བཀག་འགོག་བྱེད་དགོས་བཤད་མཁན་མང་དུ་འགྲོ་བཞིན་ཡོད་པ་རེད། Forced transfer of people to other places. མི་རྣམས་བཙན་དབང་སྒོ་ནས་ས་ཆ་གཅིག་ནས་གཞན་ལ་སྤོ་དགོས་ཟེར་བ་ནི་འཇར་མ་ནིའི་རྒྱབ་ལྗོངས་ལ་བལྟས་ན་ཞེ་དྲག་རྒྱུས་ཡོད་པ་རེད། གསལ་པོ་ཞུས་ན་འཇར་མ་ནི་ཡིས་དེ་འདྲ་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་འཇར་མ་ནིའི་རྩ་ཁྲིམས་དོན་ཚན་21ནང་ལ་འཇར་མན་གྱི་དམངས་གཙོའི་གོ་རིམ་ཉམས་ཆག་དང་ཁ་གཏད་ལངས་མཁན་ཡོད་ན། དེ་ནི་རྩ་ཁྲིམས་དང་འགལ་ཟླ་ཆགས་ཡོད་ཅེས་བཀོད་ཡོད་རེད། དེ་ནས་ནང་སྲིད་ལྷན་ཁང་གིས་ཆབ་སྲིད་ཚོགས་པ་བྱེ་བྲག་པ་དེ་ཆེས་མཐོའི་ཁྲིམས་ཁང་ལ་ངོ་སྤྲོད་ཞུ་རྒྱུའི་བརྒྱུད་རིམ་ཡོད་རེད་ཅེས་བརྗོད་འདུག། གལ་སྲིད་དེ་ལྟར་བྱེད་དགོས་བྱུང་ཚེ། མི་མང་གི་བསམ་ཚུལ་ཕྱོགས་བསྡོམས་ནང་ཨང་ཀི་གཉིས་པར་སླེབས་པའི་ཆབ་སྲིད་ཚོགས་པ་AfDལ་རྩོད་གཞི་ཅན་གྱི་གོམ་པ་སྤོ་དགོས་བྱ་རྒྱུ་ཡིན་པ་རེད། ཡུ་རོབ་དང་འཇར་མ་ནི་རུ་མངའ་སྡེའི་འོས་བསྡུ་ད་ལོ་འཚོགས་རྒྱུ་ཡིན་པ་དང་བསྟུན། ཆབ་སྲིད་འཁྲུག་པོ་ཆགས་བཞིན་ཡོད་པ་རེད། ཧན་རི་རུས་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཞིག་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་དབྱིན་ཡུལ་གྱི་རྒྱལ་པོ་ཅཱལ་སི་མཆོག་ལ་སྐྲན་ནད་ཀྱི་དུས་རིམ་སྔ་མ་ཞིག་གི་སྙུང་གཞི་བཞེས་ཡོད་པའི་གནས་ཚུལ་ཕྱིར་བསྒྲགས་བྱུང་བའི་རྗེས་ལ། དབྱིན་ཡུལ་གྱི་རྒྱལ་ཡོངས་ཆབ་འབངས་མི་སེར་དང་སྲིད་བློན་རི་ཤི་སུ་ནག་གིས་རྒྱལ་པོ་མཆོག་སྙུང་གཞི་ནས་དྲག་སྐྱེད་མགྱོགས་མྱུར་གྱི་ཐོག་ནས་རྒྱལ་སྲིད་མཛད་ཁུར་གྱི་ཐོག་ལ་ཕྱིར་ལོག་གནང་བའི་རེ་སྨོན་གནང་བཞིན་པ་རེད། ཉེ་ཆར་རྒྱལ་པོ་ཅཱལ་སི་མཆོག་གིས་སྤྱི་ཁང་བརྒྱད་པའི་སྙུང་གཞི་གི་སྨན་བཅོས་གནང་བཞིན་པའི་དུས་རིང་འདི་ལ་སྐྲན་ནད་ཞིག་ཡོད་པ་མཁྱེན་རྟོགས་བྱུང་ཡོད་པ་དང་། བྷ་ཀིང་ཧམ་ཕོ་བྲང་གིས་སྐྲན་ནད་འདིའི་ངོ་བོ་ཇི་ཡིན་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་ད་ལྟ་ཕྱིར་བསྒྲགས་གནང་གི་མེད་པ་རེད། རྒྱལ་པོ་ཅཱལ་སི་མཆོག་གིས་དབྱིན་ཇི་རྒྱལ་ཁམས་ཀྱི་རྒྱལ་སྲིད་བཞེས་ནས་ཁྲི་འདོན་གནང་སྟེ་ལོ་གཅིག་དང་ཕྱེད་ཀ་ཙམ་སོང་བའི་སྐབས་འདི་ལ། རྒྱལ་པོ་མཆོག་ལ་ད་རེས་སྐྲན་ནད་ཀྱི་སྙུང་གཞི་འདི་བཞེས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱལ་པོ་ཅཱལ་སི་མཆོག་ད་རེས་སྙུང་གཞི་འདིའི་རྐྱེན་གྱིས་གནས་སྐབས་ཀྱི་རིང་ལ་མང་ཚོགས་འབྲེལ་ལམ་གྱི་མཛད་རིམ་ཁག་བར་མཚམས་འཇོག་རྒྱུ་ཡིན་ཀྱང་། བདུན་ཕྲག་རེའི་ནང་ལ་སྲིད་བློན་དང་མཇལ་འཕྲད་གནང་རྒྱུ་སོགས་ཐེ་བའི་གཞུང་འབྲེལ་གྱི་ལས་དོན་ཁག་མུ་མཐུད་གནང་རྒྱུ་ཡིན་པ་དང་། རྒྱལ་ཁབ་ཀྱི་ཆེད་དུ་དབུ་ཁྲིད་ཀྱི་ཚུལ་དུ་རྩ་ཁྲིམས་ཀྱི་འགན་དབང་དེ་དག་ད་ལྟ་རྩིས་སྤྲོད་གནང་གི་མེད་པ་རེད། དེ་བཞིན་རྒྱལ་པོ་མཆོག་གི་སྲས་ཧེ་རི་ཨ་མི་རི་ཀ་ནས་ཕེབས་ཐོན་གནང་སྟེ། ཡབ་རྒྱལ་པོ་དང་མཇལ་འཕྲད་ཀྱི་ཆེད་དུ་བྷ་ཀིང་ཧམ་ཕོ་བྲང་དུ་ཕྱིན་ཕེབས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཁོང་གི་ཐོག་ལ་2020ཐམ་པའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་འཕྲོ་བརླག་གཏོང་རྒྱུར་ངན་ཇུས་བཤམས་པའི་ཁྲིམས་འགལ་སྐྱོན་འཛུགས་འདིའི་ཐད་ལ་ཁོང་རང་ལ་དམིགས་བསལ་ཉེས་པ་ཆག་ཡང་གི་ཁེ་དབང་ཡོད་པའི་རྩོད་གླེང་གནང་བ་དེ་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀའི་ཞུ་གཏུག་ཁྲིམས་ཁང་གིས་ངོས་ལེན་གནང་མེད་པ་རེད། དེ་ཡང་ཞུ་གཏུག་ཁྲིམས་ཁང་གི་ཁྲིམས་དཔོན་གསུམ་གྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས། སྲིད་འཛིན་ཟུར་པ་ཌོ་ནལ་ཊམ་ནི་མི་སེར་དཀྱུས་མ་ཞིག་ཏུ་གྱུར་ཡོད་པར་བརྟེན། ཁོང་རང་སྲིད་འཛིན་ཡིན་པའི་དུས་རིང་ལ་འཛིན་སྐྱོང་གི་དམིགས་བསལ་ཁྲིམས་ཉེས་ཆག་ཡང་གི་སྲུང་སྐྱོབ་ཡོད་སྲིད་པ་རྣམས། ད་རེས་ཁྲིམས་ཉེས་གྱོད་གཞི་འདིའི་འོག་ལ་ཉེས་པ་ཆག་ཡང་གི་སྲུང་སྐྱོབ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། དམིགས་བསལ་ཁྲིམས་རྩོད་པ་ཇེག་སི་མིཐ་གིས་ཌོ་ནལ་ཊམ་གྱིས་2020ཐམ་པའི་སྲིད་འཛིན་འོས་བསྡུ་དང་འབྲེལ་བའི་མངའ་སྡེའི་འོས་བསྡུ་འགན་འཛིན་མི་སྣ་ཁག་དང་དབུས་ཁྲིམས་འཛིན་ལྷན་ཁང་གི་ཐོག་ལ་གནོན་ཤུགས་བརྒྱུད་སྐུལ་བྱས་པ་དང་། གྲོས་ཚོགས་ཀྱིས་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཁག་ལ་ངོ་སྦྱོར་གཏན་འབེབས་གནང་རྒྱུའི་གཞུང་འབྲེལ་གྱི་བརྒྱུད་རིམ་དེ་དག་འགོག་ཐབས་གནང་བ་སོགས་ཀྱི་ནག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། ཌོ་ནལ་ཊམ་ནི་ཁྲིམས་འགལ་གྱོད་གཞིའི་ནང་ལ་ཉེས་འཛུགས་བྱས་པའི་སྲིད་འཛིན་ཐོག་མ་དེ་ཆགས་ཡོད་པ་དང་། ད་ཆ་ཁོང་གིས་འོས་བསྡུའི་གྲུབ་འབྲས་འཕྲོ་བརླག་གཏོང་ཐབས་ཀྱི་གྱོད་གཞི་འདི་གཙོས་པའི་ཁྱོན་བསྡོམས་ཁྲིམས་འགལ་ནག་ཉེས་དོན་ཚན་91ལ་གདོང་ལེན་གནང་བཞིན་པ་རེད། ད་རེས་ཨ་མི་རི་ཀའི་ཞུ་གཏུག་ཁྲིམས་ཁང་གི་ཐག་གཅོད་འདིའི་རྗེས་སུ་ཌོ་ནལ་ཊམ་གྱིས་གྱོད་གཞི་འདི་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་ལ་ཞུ་གཏུག་གནང་སྲིད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་གྷ་ཛའི་ནང་ལ་འཕྲལ་སེལ་མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་དང་། པེ་ལི་སི་ཐན་གྱི་ཞི་བའི་མི་སེར་ཚོ་ལ་རྒྱལ་སྤྱིའི་སྐྱོབ་གསོ་རོགས་རམ་མང་ཙམ་ཐོབ་རྒྱུའི་དོན་དུ། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་བསྐྱར་དུ་འཚམས་གཟིགས་སུ་ཕེབས་ཏེ། ཀ་ཏར་དང་ཨི་ཇིབ་ཀྱི་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྐུ་ཞབས་བྷི་ལིན་ཀེན་གྱིས་ཀ་ཏར་གྱི་རྒྱལ་པོ་ཨ་མིར་ཤེག་ཐ་མིམ་བིན་ཧ་མད་ཨལ་ཐ་ནི་དང་། དེ་བཞིན་ཀ་ཏར་གྱི་སྲིད་བློན་དང་ཕྱི་སྲིད་བློན་ཆེན་གཅིག་ལྕོགས་མོ་ཧ་མད་བིན་ཨབ་དུལ་ར་མན་ཨལ་ཐ་ནི་དང་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། སྔ་ལོའི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཀྱི་དྲག་དམག་གིས་ཨི་སི་རལ་གྱི་ས་ཐོག་ཏུ་དྲག་རྒོལ་བྱས་པའི་རྐྱེན་གྱིས། ཨི་སི་རལ་གྱིས་གྷ་ཛའི་ནང་ལ་དམག་འཐབ་དེ་འགོ་འཛུགས་བྱས་པ་ནས་བཟུང་། ཨ་མི་རི་ཀས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དྲག་ཟིང་གནས་ཚུལ་དེ་དག་ཞོད་འཇགས་ཡོང་ཐབས་སུ་འབད་བརྩོན་མུ་མཐུད་གནང་བཞིན་པའི་ཆ་ཤས་སུ། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས་མངའ་ཁུལ་འདིའི་ནང་ལ་འབྲེལ་ཡོད་རྒྱལ་ཁབ་ཁག་དང་མཉམ་དུ་གྲོས་མོལ་གྱི་ཆེད་དུ་འཚམས་གཟིགས་སུ་ཕེབས་པ་ད་རེས་ཐེངས་ལྔ་པ་དེ་ཡིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྡུལ་ཕྲན་རྟོག་ཞིབ་སྒྲིག་འཛུགས་ཀྱི་གཙོ་འཛིན་སྐུ་ཞབས་ར་ཧྥེལ་གྷྲོ་སི་གིས། དེང་སྐབས་ཨུ་རུ་སུའི་བཙན་བཟུང་འོག་ཡོད་པའི་ཛ་པོ་ར་སི་ཡའི་རྡུལ་ཕྲན་གློག་ཁང་དེའི་བདེ་འཇགས་ཀྱི་ཐོག་ལ་རྟོག་ཞིབ་ཀྱི་ཆེད་དུ། དེ་རིང་རེས་གཟའ་མིག་དམར་གྱི་ཉིན་མོ་ཛ་པོ་ར་སི་ཡའི་ནང་ལ་ཕེབས་ཡོད་པ་རེད། ཨུ་རུ་སུ་ཡིས་ཕྱི་ལོ་2022ཀྱི་ནང་ལ་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་འདི་བྱས་ཏེ། གཞི་རྒྱ་ཆེ་བའི་དམག་འཁྲུག་འདི་འགོ་འཛུགས་བྱས་པའི་རྗེས་སུ། ཡུ་རོབ་ཀྱི་ནང་ལ་རྡུལ་ཕྲན་གློག་ཁང་ཆེ་ཤོས་ཛ་པོ་ར་སི་ཡའི་རྡུལ་ཕྲན་གློག་ཁང་འདི་དབང་འཛིན་བྱས་ཡོད་པ་རེད། རྒྱལ་ཚོགས་ཀྱི་འགན་འཛིན་མི་སྣ་སྐུ་ཞབས་ར་ཧྥེལ་གྷྲོ་སི་ཡིས་ཛ་པོ་ར་སི་ཡའི་རྡུལ་ཕྲན་གློག་ཁང་འདིར་གཟིགས་སྐོར་མ་ཕེབས་པའི་སྔོན་དེར། ཁ་སང་ཡུཀ་རེན་གྱི་རྒྱལ་ས་ཀིབ་ཏུ་ཕེབས་ཏེ། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏྲ་མིར་ཛེ་ལན་སི་ཀི་དང་མཇལ་འཕྲད་གནང་སྟེ། ད་ལྟའི་བདེ་འཇགས་ཀྱི་གནས་སྟངས་སྤྱི་དང་། ལྷག་པར་དུ་ཨུ་རུ་སུའི་བཙན་བཟུང་འོག་ཡོད་པའི་ཛ་པོ་ར་སི་ཡའི་རྡུལ་ཕྲན་གློག་ཁང་གི་བདེ་འཇགས་ཀྱི་ཐད་ལ་ཉེན་ཁ་ཇི་ཡོད་སོགས་ཀྱི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུའི་བོད་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།